ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་12ཚེས་ཚེས་30ཉིན་བརྙན་ཐུང་ནང་ལ་ཏན་ཏན་ཁ་གསལ་དེ། ད་ད་ལྟ་རིང་ག་ལ་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེ་ད་ཅིག་འཕོ་འགྱུར་གལ་ཆེ་ཁ་ཤས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་ག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་29གི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨི་ཟི་རལ་དེར་ད་ཅིག་ད་ལྟ་སྲིད་བློན་ནེ་ཐན་ཡ་ཧུ་གཉིས་དེ་ག་ལ་ད་ཅིག་ད་ལྟ་ཨ་རིའི་ནང་ལ་ཨ་ནི་ཐུག་འཕྲད་ཅིག་ག་ལ་ད་ཅིག་བྱས་ཏེ། ད་ལྟ་ཁ་ཆེ་ས་ཁུལ་ཁྱོན་ཡོངས་དེར་ད་ཅིག་བདེ་འཇགས་ཡིན་ན་རེད། ཡང་མིན་ན་ཨ་ནི་དམིགས་སུ་བཀར་ཅིག་ག་ལ་ད་ཅིག་ད་ལྟ་ཨི་རན་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་བསད་བཞག་རྒྱུ་དེར་ད་ཅིག་ད་ལྟ་དམག་མི་ཚོགས་པ་སོགས་ལ་ཨ་ནི་གྲོས་བསྡུར་ག་ལ་གང་འཚམ་ཤུགས་ཆེ་བོ་བྱས་ཡོད། དེ་རེད། གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ཚོ་དེ་ར་སོང་ཙང་ད་དེ་ད་ལྟ་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་29གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གཉིས་ནས་ག་ལ་ད་ཅིག་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་དེ་དང་པོ་དེ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཧ་མ་སི་ལབ་མཁན་ག་ལ་ད་ཅིག་དམག་མི་ཚོགས་པ་དེ་ལ་ཕར་ད་ཅིག་ཉེན་བརྡ་ཞེ་པོ་ཞིག་གང་ལྟར་བཏང་འདུག་ད་དེ་ཉེན་བརྡ་ག་རེ་བཏང་ཟེར་ན། ད་དེ་ད་ལྟ་ཁ་སང་དང་ཁ་སང་དེ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་ད་ཅིག་དཀའ་ངལ་སེལ་ཆེད་དུ་ཨ་ནི་ཁོ་གཉིས་བར་ལ་དེར་ད་ཅིག་གྲོས་ཆོད་བཞག་ཡིན་པ། ཨ་ནི་ད་དེ་གི་གྲོས་ཆོད་ནང་ལ་ཨ་ནི་ཧ་མ་སི་ངོས་ནས་དེར་ད་ཅིག་ཁས་ལེན་བྱེད་མཁན་ཨ་ནི་ཆ་རྐྱེན་གལ་ཆེ་བོ་ཅིག་ག་རེ་ལ། ད་དེ་ད་ལྟ་ཧ་མ་སི་ལབ་མཁན་དེར་ད་ཅིག་ད་དྲག་པོའི་དམག་མི་ཚོགས་པ་དེ་རྦད་དེ་ཞི་བ་བཟོ་དགོས་པ། ཡང་མིན་ན་ཨ་ནི་ཁོ་ཚོ་ངོས་ནས་ད་ཅིག་མཚོན་ཆ་ཚང་མ་ག་ལ་ད་ཅིག་མེད་པ་བཟོ་དགོས། དེ་འདྲའི་གང་ལྟར་ཕའི་ཆ་རྐྱེན་ཞིག་ཡོད་པ། ད་ཡིན་ན་དེ་འདྲའི་ཆ་རྐྱེན་ཡོད་པ་ནང་ལྟར་གྱི་གང་ལྟར་ད་ལྟ་བར་དུ་གང་ལྟར་ཁོ་ཚོ་ངོས་ནས་ད་ཅིག་ཁས་ལེན་བྱས་པ་ནང་ལྟར་གྱི་ལག་ལེན་དེ་གས་བྱས་མེད་པ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཁོ་ཚོ་ལ་ཕར་ད་ཅིག་ཉེན་བརྡ་ག་རེ་བཏང་ཟེར། ད་དེ་གང་ལྟར་ད་ལྟ་ཁ་སང་དུ་ད་ཅིག་གྲོས་ཆོད་ནང་ལ་ཨ་ནི་ཁས་ལེན་བྱས་པ་ནང་ལྟར་གྱི་གང་མགྱོགས་མགྱོགས་ད་གང་ལྟར་མཚོན་ཆ་སུ་མེད་པ་བཟོ་དགོས་པ། ཡང་མ་གང་ལྟར་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་ཌི་སི་ཨརམ་ཡང་ན་དྲག་པོ་དེ་ཞི་བ་བཟོ། ཨ་ནི་གལ་སྲིད་ད་རུང་ཡང་གང་ལྟར་དེ་འདྲ་མ་བྱས་པས་དེ་ཨུ་ཚུགས་བརྒྱབ་བསྡད་ཡོད་ན་ཨ་ནི་ཨ་རི་ངོས་ནས་ཏག་ཏག་བཟོ་ཡ་ཡིན་པས། ཨ་ནི་དེ་འདྲའི་ཉེན་བརྡ་ཞིག་བཏང་འདུག་བ། ད་རྦད་དེ་དམྱལ་བ་འདྲ་བཟོ་ཡ་མེད། དེ་འདྲའི་གང་ལྟར་ཕའི་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་དེ་འདྲའི་ཉེན་བརྡ་བཏང་ཡིན་ན་གང་ལྟར་ཧ་མ་སི་ངོས་ནས་ལས་སླ་བོ་ལ་དེ་མཚོན་ཆ་དེ་བཞག་ས་མ་རེད་བ། ག་རེ་ཟེར་ན་ད་ཅི་ད་ཁ་སང་དུ་གྲོས་ཆོད་ནང་ལ་ཨ་ནི་ཧ་མ་སི་ངོས་ནས་དེ་རེད་ད་ཁས་ལེན་བྱས་པའི་བཟོ་འདྲ་རེད། དེ་ན་ཡང་དེ་གི་རྗེས་ནི་ཧ་མ་སི་ངོས་ནས་འགོ་ནས་དེ་གི་ཆ་རྐྱེན་སུ་གང་ལ་འགྲེལ་བཤད་ག་རེ་བརྒྱབ་ཟེར། ད་དེ་གང་ལྟར་ད་ག་ཟེར་དེ་ཨི་ཟི་རལ་ངོས་ནས་དེ་རེད་ད་ཅིག་ད་ཝེ་སི་བེང་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་པེ་ལི་སི་ཐན་གྱི་ས་ཆ་ཟ་ཡིན་ན་རེད། ཡང་མིན་གང་ལྟར་ཅིག་གྷ་ཟ་ཟ་ཡ་དང་གྷ་ཟ་བཙན་འཛུལ་བྱས་ཚུལ་ཨ་ནི་མཚམས་མ་བཞག་བར་དུ་ཨ་ནི་ཁོང་ཚོ་གིས་མཚོན་ཆ་བཞག་ཡི་མེད་ལབ་ཀྱི་འདུག་བ། ད་དེ་ཡང་ད་གྷ་ཟ་ནང་ལ་ད་ཨི་ཟི་རལ་གྱིས་ད་ཅིག་བཙན་འཛུལ་བྱས་དང་ག་ལ་ད་ཅིག་ཟ་ཡ་དུ་མཚམས་བཞག་པ་ན་གང་ལྟར་ཝེ་སི་བེང་ནང་ལ་ཨི་ཟི་རལ་གྱིས་ས་ཆ་ཟ་ཡ་དང་ཨ་ནི་གནས་སྤོས་པ་སྤེལ་དུ་མཚམས་བཞག་ས་མ་རེད། འོ་དེ་འདྲ་སོང་ད་གང་ལྟར་ཧ་མ་སི་ངོས་ནས་ད་ཅིག་ག་ལོ་ཆ་རྐྱེན་དེ་ད་གང་ལྟར་འགྲེལ་བཤད་རྒྱག་སྟངས་ཡིན་སྐབས་སུ་ཨ་ནི་ཁོ་ཚོ་ངོས་ནས་ལས་སླ་བོ་ལ་གང་ལྟར་མཚོན་ཆ་དེ་བཞག་ཡ་ཁག་པོ་འདྲ་བོ་རེད་ཞེས། ད་ཡིན་ན་གང་ལྟར་བཞག་གི་ཡིན་དམ་ང་ཚོ་རྗེས་ལ་ད་ཨ་ནི་མ་བཞག་པ་ན་ཨ་ནི་ཨ་རི་ངོས་ནས་ཁོ་ཚོ་ལ་ཕར་ག་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཁོ་ཚོ་ལ་ཕར་གནོན་ཤུགས་ག་རེ་འདྲ་བོ་སྤྲད་མི་འདུག་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དེ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཧ་མ་སི་ལ་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཨི་རན་ལ་ཕར་ད་ཅིག་ཉེན་བརྡ་ཞེ་པོ་ཞིག་བཏང་འདུག་ཉེན་བརྡ་ག་རེ་འདུག་ད་དེ་གང་ལྟར་ད་དེ་ད་ལྟ་ཁ་སང་དུ་ཨ་རི་དང་ཨི་ཟི་རལ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ཚོར་གཏོར་སྐྱོན་ཞེ་པོ་ཞིག་བཏང་རོགས། ཨ་ནི་དེ་གཏོར་སྐྱོན་བཏང་གས་ད་གང་ལྟར་ཨི་རན་ངོས་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་ཅིག་ག་ལ་ད་ཅིག་རྡུལ་ཕྲན་མཚོན་ཆ་ཅིག་མ་བཟོ་ཆེད་དུ་ཨ་ནི་གཏོར་སྐྱོན་བཏང་རོགས། ད་ནི་གང་ལྟར་གཏོར་སྐྱོན་བཏང་ཡོད་པ་ནས་ད་ལྟ་ཁ་སང་དུ་ད་ལྟ་གཏོར་སྐྱོན་བཏང་ཚར་རྗེས་ནི་ཨ་ནི་གནས་ཚུལ་ཅིག་ག་རེ་ཐོན་གྱི་འདུག་ལ། ད་དེ་ཨི་རན་ངོས་ནས་འགོ་ནས་གང་ལྟར་བས་ད་ཅིག་བཟོ་གྲྭ་གསར་པ་དེར་བཟོ་གི་ཡོད་ཡང་མིན་ན་འགོ་ནས་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་དེ་འདྲའི་གྲ་སྒྲིག་བྱེད་ཡོད་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་རྡུལ་ཕྲན་མཚོན་ཆ་ཙམ་མ་ཡིན་པ་ཨ་ནི་ཕར་ཐག་རིང་པོར་འཕེན་ཐུབ་མཁན་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་རིགས་བྱེད་པ་དང་ང་ཚོ་ཨིན་ཇི་སྐད་བཤད་ན་བེ་ལི་སི་ཊིག་མི་སེལ་ལབ་རེད། འོ་ད་དེ་འདྲའི་རིགས་དེ་འདྲ་བཟོ་ཡས་ཀྱི་དེ་འདྲའི་གང་ལྟར་བས་འཆར་གཞི་བཏིང་གི་ཡོད་མེད་དེ་འདྲའི་གང་ལྟར་ལས་འཆར་དེར་འགོ་ཚུགས་ཀྱི་གནས་ཚུལ་ཐོན་སོང་། འོ་དེར་སོང་ད་དེ་ད་ལྟ་གང་ལྟར་བཟོ་ཡས་སྒང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཉེན་བརྡ་ག་རེ་བཏང་ཤག་ལ། ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨི་རན་ངོས་ནས་ཡག་ཤོས་བྱུང་ན་དེ་ཚོ་ལམ་སང་མཚམས་བཞག་དགོས། ག་ཚོད་དེ་ཚོ་མཚམས་མ་བཞག་པ་ནི་ཨ་ནི་ཡང་ཨ་རི་དང་ཨི་ཟི་རལ་ངོས་ནས་འགོ་ནས་ད་ཁ་སང་གཏོར་སྐྱོན་བཏང་ནས་གཏོར་སྐྱོན་བཏང་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་བས་ཁ་སང་གཏོར་སྐྱོན་དེ་ལས་ཞེད་སྣང་ཚ་གཏོར་སྐྱོན་བཏང་ཡིན་པ་དེ་འདྲའི་གང་ལྟར་བས་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤག་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ལྟ་ཁ་སང་དུ་གཏོར་སྐྱོན་བཏང་སྐབས་སུ་ད་ལྟ་ཨ་རི་དེར་ད་ཅིག་གནམ་གྲུ་ཞེད་སྣང་ཚོ་ག་རེ་བེད་སྤྱོད་བྱས་ལ། ད་དེ་ད་ལྟ་ཨ་རི་ད་ལྟ་མཁའ་དམག་གི་གནམ་གྲུ་B2ལབ་མཁན་ཅིག་བ་རྦད་དེ་བམ་ཞེད་སྣང་ཚོ་ཞོ་ཁུར་མཁན་ཡོད། ད་དེ་གནམ་གྲུ་དེ་བེད་སྤྱོད་བྱས་མ། འོ་དེ་བེད་སྤྱོད་བྱས་པ་ནང་དེ་ད་གང་ད་ལྟ་ཚེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཆ་མཚོན་ན་ཨ་ནི་དེ་གི་གནམ་གྲུ་དེ་འགོ་ནས་བེད་སྤྱོད་བྱས་བསྡད་པ་མེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་གནམ་གྲུ་དེ་བེད་སྤྱོད་བྱས་ཙམ་མ་ཡིན་པ་དེ་གནམ་གྲུ་དེ་ཨ་རི་ནས་ཨི་རན་བར་འཕུར་དགོས་བྱུང་ན་ཕལ་ཆེར་ཆུ་ཚོད་37ཙམ་འགོར་ཡོད་འདུག་ཨ་ནི་ད་དེ་ཆུ་ཚོད་ནང་ལ་ཨ་ནི་ཡང་ཁོ་ལ་ སྣུམ་བླུག་དགོས་རེད། འོ་དེ་འདྲ་སོང་ཙང་སྣུམ་དེ་ཚོ་འཕྲོ་བརླག་བཏང་བསྡད་པ་གང་ཡང་མི་འདུག་ཟེར། འོ་དེ་འདྲ་སོང་ཙང་ཨ་ནི་མཚམས་བཞག་ན་ཡག་གི་རེད་ལབ་དེ་འདྲ་གང་ལྟར་པའི་ཉེན་བརྡ་འདྲ་བོ་ཅིག་བཏང་ཅིག་ད་ཡིན་ན་གང་ལྟར་དེ་འདྲ་ཉེན་བརྡ་བཏང་ན་གང་ལྟར་ཨི་རན་ངོས་ནས་ལས་སླ་པོ་ལ་ཡང་འདི་ཁས་ལེན་དེ་འདྲ་གང་ཡང་བྱེད་ཀྱི་མི་འདུག་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་གང་ལ་ད་ཅིག་ཨ་རི་དང་ཨི་རན་གཉིས་ཁོ་གྲོས་བསྡུར་ཅིག་བྱེད་ཐུབ་ཀྱི་ཡོད་པ་ནས་སྤྱིར་བཏང་དེར་ད་ཅིག་ད་དཔལ་འབྱོར་དང་འབྲེལ་བའི་དེ་རྡུལ་ཕྲན་གྱི་བཟོ་གྲྭ་ཡིན་ན་རེད། ཡང་མ་གང་སྤྱིར་བཏང་དེར་མཚོན་ཆ་བཟོ་ཡ་སོགས་ལ་ཨ་ནི་ཨ་རི་གི་ངོས་ནས་ཨི་རན་ལ་དེ་འདྲ་གི་ཅིག་བཀའ་དེར་བཏང་ཡས་ཐོབ་ཐང་ཁོ་རང་ཡོད་མ་རེད། ད་དེ་ཨི་རན་ག་རེ་བྱེད་བྱེད་དང་གང་ལྟར་ཨི་རན་ཁོ་རང་གི་ཅིག་ཐོབ་ཐང་དང་ཨི་རན་གི་ཅིག་ཁོ་ག་ལ་ད་ཅིག་འགན་ཡིན་པ་མ་གཏོགས་ཨ་ནི་ཨ་རི་དེ་ཚོ་ལ་ཇུས་གཏོགས་གང་ཡང་ཡོད་མ་རེད་ལབ་དེ་འདྲ་གང་ལྟར་པའི་ད་ཅིག་ལན་རྒྱག་ཨ་ནི་དེ་འདྲ་ལན་རྒྱག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གལ་སྲིད་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་དེ་འདྲ་ནེ་ཐན་ཡ་ཧུ་ཁོ་ཚོ་ཉེན་བརྡ་བཏང་ནང་ད་གི་ཡང་འགོ་ནས་ཚུར་ཨི་རན་ལ་ད་ཅིག་གཏོར་སྐྱོན་སོགས་བཏང་ག་ཡོད་ན་ཨ་ནི་དེ་མཉམ་དུ་དེའི་སྐབས་སུ་ཨ་ནི་ཨི་རན་ངོས་ནས་ཕར་ཁོ་གཉིས་ལ་རྦད་དེ་ཁས་ལེན་ཞེ་པོ་ཞིག་སྤྲད་མི་དེ་རེད། གང་ལྟར་པའི་ཉེན་བརྡ་འདྲ་བོ་ཅིག་བཏང་ཤག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ཁོང་ཚོ་གི་དཀའ་ངལ་དེ་ད་ཁ་ལོ་ད་ཞི་བའི་ཐོག་ནས་སེལ་དུས་ཁག་པོ་འདྲ་བོ་རེད་ཤག་ད་དེ་ཡང་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་འདྲ་ཨི་རན་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་ཅིག་ག་ལ་བཤད་ལ་ད་དེ་གང་ལྟར་ད་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་རྙོག་དྲ་སླེབས་རེད། ད་ཡང་རྙོག་དྲ་སླེབས་པ་ཡིན་ན་ཡང་ད་གང་ལྟར་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ཡིན་ན་རེད། ཡང་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་སོགས་འབྲེལ་བའི་སྒང་ལ་ཨ་ནི་ཨི་རན་ངོས་ནས་ད་རུང་གང་ལྟར་ཨ་རི་མཉམ་དུ་ཞི་བའི་ཐོག་ནས་ཨ་ནི་སྐད་ཆ་བཤད་ཡང་མ་གྲོས་བསྡུར་བྱེད་འདོད་པ་བྱེད་ཀྱི་འདུག་ལབ་འདི་འདྲ་གང་ལྟར་ཁོ་རང་པས་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ད་ཚུར་ལྟ་བའི་སྐབས་སུ་གང་ལྟར་ཞི་བའི་ཐོག་ནས་གང་ལྟར་ཕན་ཚུན་བར་ལ་ད་ཅིག་ལམ་པ་ཅིག་བཟོ་ཡ་ཐབས་ཤེས་ཡང་མ་གང་ལྟར་པས་འབྲེལ་བ་བྱེད་ཀྱི་ཡོད་དེ་འདྲ་གནས་སྟངས་འདྲ་བོ་རེད་ཤག་དེ་བཞིན་ད་ཐེངས་ང་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ད་ཐེངས་ད་ཁ་སང་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ཨ་ནི་ཨ་རི་ནང་ཡོང་བ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཨ་རིའི་ངོས་ནས་དེ་རེད་ད་ཅིག་ད་ཨ་རིའི་དམག་གི་གནམ་གྲུ་F-15དེ་ག་ལ་གང་འཚམ་ཕར་ཨི་ཟི་རལ་བཙོང་གི་ཡོད། ཨ་ནི་དེ་བཙོང་བ་ཡི་དཔེར་ན་པེ་ཤག་དང་ཕལ་ཆེར་ཨ་རི་གི་ཌོ་ལར་ཐེར་འབུམ་8.6གི་དེ་རིགས་གང་ལྟར་པས་ད་གནམ་གྲུ་དེ་ར་བཙོང་གི་ཡོད་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ཁ་ད་ཁ་ཟེར་དེ་ད་ལྟ་29གི་ཉིན་ཚོ་ལ་ད་ལྟ་རྒྱ་ནག་ངོས་ནས་ཐའེ་ཝན་དེར་ད་ཅིག་མཐའ་འཁོར་སོགས་ལ་ཨ་ནི་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་བྱས་ཡིན་པ། འོ་དེར་སོང་ད་དེ་ད་ལྟ་དམག་སྦྱོང་བྱས་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་གསར་འགོད་པ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ད་ཅིག་དྲི་བ་དང་དྲི་བའི་སྐབས་སུ་འདིའི་སྐབས་སུ་ད་ལྟ་ཌོ་ནལ་ཊམ་ངོས་ནས་ད་ཅིག་ལན་འདྲ་བོ་ག་རེ་བརྒྱབ་འདུག་ད་འདི་གང་ལྟར་དང་པོ་འདི་ལ་གང་ལྟར་ཁ་སང་པའི་དམག་སྦྱོང་ག་རེ་བྱས་རེད། གང་ལྟར་དམག་སྦྱོང་བྱས་སོང་གང་ལ་ཨ་ནི་ཌོ་ནལ་ཊམ་ཁོ་རང་ཚང་མ་ཧ་གོ་སོང་། ད་ཡིན་ན་ཧ་གོ་བ་ཡིན་ན་གང་ལྟར་ད་ཁ་སང་དམག་སྦྱོང་བྱས་སོང་གང་ལ་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ངོས་ནས་ཨ་ནི་སྲིད་འཛིན་ཊམ་ལ་རྦད་དེ་དམིགས་བསལ་གྱི་ད་ག་ལོ་ཅིག་འབྲེལ་བ་བྱས་ཡམ་དེ་ཚོ་སྐོར་ལ་རྦད་ཅིག་གང་ལྟར་གནས་ཚུལ་དེ་ར་གལ་སྤྲད་མ་སོང་། རྡོག་རྡོག་བཤད་ན་ད་སྤྱིར་བཏང་ཊམ་ཁོ་རང་དང་ཞི་ཅིན་ཕིང་གཉིས་བར་ལ་འབྲེལ་བ་ཞེ་པོ་ཡག་པོ་ཡོད་པ་ཡིན། ཁོ་གཉིས་རྦད་དེ་གྲོགས་པོ་འཆམ་པོ་ཞེ་པོ་ཡིན། ད་ཡིན་ན་དེ་འདྲ་ཡིན་པ་ཡིན་ན་ཡང་གང་ལྟར་ཅིག་ཞི་ཅིན་ཕིང་ངོས་ནས་ཨ་ནི་སྲིད་འཛིན་ཊམ་ལ་དེ་དང་འབྲེལ་བའི་ཐོག་ནས་ད་ཅིག་ག་ལོ་སྙན་སེང་ཞུ་ཡ་སོགས་རེད། ད་དེ་འདྲ་གལ་བྱས་མ་སོང་ལ་དེ་འདྲ་གང་ལྟར་ཁོ་རང་པས་གསལ་བསྒྲགས་བྱས། དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ཁ་སང་རྒྱ་ནག་དེ་རེད་ད་ཅིག་དམག་སྦྱོང་བྱས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་ཐའེ་ཝན་ཨ་ནི་ཐའེ་ཝན་ཙམ་མ་ཡིན་པ་ད་འདི་གི་ས་ཁུལ་ནང་ལ་ཉེན་ཁ་ག་ཚད་མེད་གང་ལ་ད་ཅིག་དྲི་བ་དྲིས་སྐབས་སུ་དེའི་སྐབས་སུ་ཨ་ནི་སྲིད་འཛིན་ཊམ་གྱིས་ལན་དེ་ག་རེ་བརྒྱབ་ད་དེ་རྦད་དེ་ཞེ་པོ་ཞེད་སྣང་སྐྱེ་གི་དེ་ར་གལ་མ་རེད། དེ་ཚོ་ལ་སེམས་འཚབ་དེ་ར་གལ་མི་འདུག་ལབ་ཡོད་དོ། ད་དེ་ག་རེ་ཟེར་ན་གང་ལྟར་རྒྱ་ནག་ངོས་ནས་གང་ལྟར་ཕ་གི་ནང་ལ་དམག་སྦྱོང་དེ་སྔོན་མ་རྦད་དེ་ལོ་20སྔོན་ནས་བྱེད་ཀྱི་ཡོད་ཟེར། བྱེད་ཙམ་མ་ཡིན་པ་མཚམས་མཚམས་རྦད་དེ་སྔོན་མ་མཚམས་མཚམས་རྦད་དེ་ད་ལྟ་ལས་དམག་སྦྱོང་བྱ་ལས་རྦད་དེ་ཞེད་སྣང་ཚ་དེ་ར་བྱེད་ཀྱི་རེད། འོ་དེར་སོང་ཙང་ཨ་ནི་དམག་སྦྱོང་བྱས་དེ་ལ་ཞེ་པོ་ཧང་སང་ང་དང་ཞེ་པོ་ཅིག་སེམས་འཚབ་དེ་ར་གལ་ཆེ་ཡ་མ་རེད། རྡོག་རྡོག་བྱས་ན་གང་ལྟར་དམག་སྦྱོང་བྱས་དེ་ལ་གཞིགས་བྱས་ནི་ཞི་ཅིན་ཕིང་ངོས་ནས་ཡང་ཅིག་ཐའེ་ཝན་ཟ་ག་ཡོང་ཡམ་ཐའེ་ཝན་ལ་གང་ལྟར་བཙན་འཛུལ་དེ་ར་གལ་བྱེད་ཀྱི་མ་རེད་ལབ་དེ་འདྲའི་གང་ལྟར་ཁོ་རང་པས་གསར་འགོད་གསལ་བསྒྲགས་འདྲ་བོ་དེ་འདྲའི་ལན་འདྲ་བོ་ཅིག་བརྒྱབ་ཤག་དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ག་ཟེར་དེ་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་ལྟ་ཁ་སང་ཐོག་ནས་འགོ་བཙུགས་བྱས་ཨ་ནི་ཨ་རིའི་ངོས་ནས་ད་ལྟ་ཝེ་ནེ་ཛུ་ལ་ནས་ཚུར་ཨ་རི་ཕྱོགས་ལ་ཡོང་མཁན་གྱི་གྲུ་གཟིངས་མང་པོ་གཏོར་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཝེ་ནེ་ཛུ་ལ་གི་དེ་ལྟ་ཅིག་སྣུམ་དབོར་མཁན་གྱི་གྲུ་གཟིངས་ཕལ་ཆེར་གཉིས་ཙམ་ཟིན་མིན་པ། ཨ་ནི་དེ་ཟིན་མེད་ཙམ་མ་ཡིན་པ་དེའི་སྐབས་སུ་སྲིད་འཛིན་ཊམ་ངོས་ནས་ཉེན་བརྡ་ཅིག་ག་རེ་བཏང་ཟེར་ད་དེ་ད་ལྟ་ད་ཅིག་མཚོ་ནང་ལ་ཡོང་མཁན་གྱི་ཨ་ནི་ཝེ་ནེ་ཛུ་ལ་གྲུ་གཟིངས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཝེ་ནེ་ཛུ་ལ་གི་ས་ཆ་ནང་ལ་ཡོད་རྒྱུ་གི་གང་ལྟར་ད་ཅིག་དུག་རྫས་ཉར་ས་གི་མཛོད་ཁང་སོགས་ར་ཡིན་ན་ཡང་དེ་འདྲའི་གང་ལྟར་ལྟེ་གནས་ལ་གཏོར་སྐྱོན་བཏང་ཡོད་པ་དེ་འདྲ་གསལ་བསྒྲགས་བྱས་སོང་། འོ་ད་དེ་འདྲ་གསལ་བསྒྲགས་བྱས་པ་ནང་ལྟར་གྱི་དེ་འདྲའི་གཏོར་སྐྱོན་ཅིག་ད་གང་ལྟར་ད་ད་ལའི་ཟླ་བ་ཡམ་གང་ལྟར་ཁ་སང་དེ་འདྲ་སོང་ན་ཨ་ནི་གཏོར་ཚར་ཡོད་དེ་འདྲའི་སྐད་ཆ་སྲིད་འཛིན་ཊམ་དེ་འདྲ་གསལ་བསྒྲགས་སྲིད་འཛིན་ཊམ་ངོས་ནས་བྱས་འདུག་བ། ཨ་ནི་དེ་གི་གཏོར་ས་ད་ལྟ་ང་ཚོ་ད་ཝེ་ནེ་ཛུ་ལ་བརྒྱུད་ནས་འོང་མཁན་གྱི་གྲུ་གཟིངས་དེ་ཚོ་བཞག་ས་ཡིན་ན་རེད། ཡང་མ་གང་ལྟར་ཅིག་དུག་རྫས་ཚོ་དབོར་ས་ཉར་ས་དེ་འདྲས་ཀྱི་གང་ལྟར་མཛོད་ཁང་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡོད། འོ་ཨ་ནི་དེ་གི་གཏོར་སྐྱོན་བཏང་མཁན་དེ་ད་ ཨ་རིའི་གསང་བའི་ལས་ཁུངས་CIA་ཡིན་པའི་དེ་འདྲའི་གསལ་བསྒྲགས་བྱས་འདུག་ད་དེ་ཡང་ད་CIA་འདྲ་ཁ་ས་CIA་འདྲ་ཆ་ཚང་པ་ན་ད་དེ་ཁོ་ཚོ་ད་ཚོགས་པ་གང་ལ་ད་ཚོགས་པ་དེ་ལ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་བཀའ་བཏང་ཚར་བ། བཀའ་ག་རེ་བཏང་ཟེར་ན་ད་དེ་གང་ད་ཁོ་ཝེ་ནེ་ཛུ་ལ་གི་ཝེ་ནེ་ཛུ་ལ་ཕྱི་ལོགས་ཀྱི་དེར་ད་ཅིག་མཚོ་དང་ད་ཅིག་ས་ཆ་སུ་ནང་ལ་དུག་རྫས་ག་འདྲ་སེ་འགྲོ་གི་ཡིན་མིན་ཙམ་མ་ཡིན་པ་དེ་གི་མཉམ་དུ་ཝེ་ནེ་ཛུ་ལ་རྒྱལ་ཁབ་ནང་ལ་ཕེ་ད་བརྟག་དཔྱད་བྱེད་ཀྱི་ཡོད་པ་ནི་དེ་ཚོ་ནང་ལ་ག་འདྲ་ཕེ་ཉམས་ཞིབ་དེ་འདྲ་བྱེད་ཀྱི་ཡོད། དེ་འདྲའི་བཀའ་ཁ་སང་གསང་བའི་ལས་ཁུངས་བཏང་རོགས། ད་དེ་བཏང་ནང་དེ་གང་ད་དེ་འདྲའི་བཀའ་ད་ཅིག་གཏོར་སྐྱོན་བཏང་ཚར་ཡོད་པའི་དེ་འདྲའི་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་གཏོར་སྐྱོན་དེ་ཨ་ནི་ཝེ་ནེ་ཛུ་ལ་གི་མཚོ་ཙམ་མ་ཡིན་པ་ས་ཆ་ནང་ལ་ད་གཏོར་སྐྱོན་དེ་དང་པོ་ར་ཆགས་ཀྱི་རེད། དེ་འདྲའི་གང་ད་ཕེ་གནས་ཚུལ་ཅིག་ཐོན་འདུག་ཨ་ནི་ད་དེ་ས་ཆ་ནང་གཏོར་ཡ་ཙམ་མ་ཡིན་པ་ཡང་དེ་རིང་ཕལ་ཆེར་དེ་རིང་ལ་དེ་རིང་ད་ཚེས་30ཉིན་ཚོ་ལ་ཨ་ནི་ཨ་རིའི་ངོས་ནས་སྒོ་ནས་ཡང་དེ་རིང་ད་ཅིག་དེ་ད་ཤར་ཞི་བདེ་རྒྱ་མཚོ་ནས་ཡོང་མཁན་ཡང་དེ་འདྲ་ཅིག་གྲུ་གཟིངས་ཅིག་ལ་གཏོར་སྐྱོན་བཏང་ཡོད། ཨ་ནི་དེ་གྲུ་གཟིངས་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་གྲུ་གཟིངས་སུ་ནང་ལ་སྐྱོད་ཀྱི་མི་གཉིས་ཙམ་ཞིག་བསད་ཡོད། ཡང་དེ་འདྲ་གང་ལྟར་ཕེ་ད་གནས་ཚུལ་ཅིག་ཐོན་འདུག་ད་ནས་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ཅིག་གང་ལྟར་ཕྱོགས་མང་པོ་ནས་ཝེ་ནེ་ཛུ་ལའི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ལ་གནོན་ཤུགས་དང་ཅི་ལྟར་བཏང་ཡིན་ན་ཁོ་ཡང་ལས་སླ་ཁས་ལེན་བྱེད་ཀྱི་མི་འདུག་དཔེར་ན་ད་མདང་དགོང་ཚེས་30ལ་ཁོས་ག་ལབ་སོང་ན་ད་འདི་གང་ལྟར་རྩ་བ་ཉིད་ནས་དེར་མགོ་བཏགས་ཞུ་ཡ་ད་དེར་གལ་ཆེ་གི་མ་རེད་ཟེར་ལ་ལྡོག་སྟེ་ད་ད་ལྟའི་ཆར་ཝེ་ནེ་ཛུ་ལ་ཡང་རྦད་དེ་གྲ་སྒྲིག་ཞེ་པོ་བྱས་ཚར་ཡིན་ཟེར། རྦད་དེ་ད་གང་ལྟར་ཁ་སང་དུ་ཨ་རི་གིས་ཝེ་ནེ་ཛུ་ལ་ལ་གནོན་ཤུགས་སྤྲད་དེ་འགོ་བཙུགས་པ་ནས་བཟུང་ད་ད་ལྟ་བར་ཕལ་ཆེར་བདུན་ཕྲག་27འགྲོ་ཡི་འདུག་འོ་ད་དེ་བདུན་ཕྲག་27ནང་ལ་ད་ཅིག་དམག་ཡིན་ན་དམག་གི་སྒང་ནས་ཡིན་ནའང་རེད། ཨ་ནི་སྤྱིར་བཏང་མི་མང་གང་ཅི་ཐད་ནས་གྲ་སྒྲིག་ཞེ་པོ་བྱས་ཚར་ཡིན་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་གི་ཝེ་ནེ་ཛུ་ལ་དེ་ཁ་སང་གི་ཝེ་ནེ་ཛུ་ལ་དེ་རྦད་དེ་སྟོབས་ཆེ་བ་ཡོད་པའི་རྦད་དེ་གྲ་སྒྲིག་ཆེ་ཡོད་ཟེར། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་ཨ་རི་གི་བཙན་འཛུལ་སོགས་བྱས་པ་ན་ནི་ཁས་ལེན་སོགས་ལོག་ཡིན་ག་ད་གོ་ལན་སོགས་སྤྲད་མི་དེ་ཁོས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་དང་ཚོ་ཁ་གསལ་དེ་དེ་འདྲ་ཁ་སང་ཚེས་29ནས་འགོ་བཙུགས་བྱས་ཨ་ནི་དེ་འདྲ་ཐའེ་ཝན་གྱི་མཐའ་འཁོར་ཙམ་རྒྱ་ནག་གི་དེ་རིང་དམག་སྦྱོང་བྱས་ཅིག་འགོ་བཙུགས། ད་དེ་གི་དམག་སྦྱོང་དེ་ད་དེ་རིང་དུ་མུ་དེ་དེ་རིང་ཚེས་30ཉིན་སོགས་ལ་ད་ག་ད་ཉི་མ་གཉིས་པ་ཆར་སོགས་ད་དེ་རིང་དུ་ག་ད་མུ་དེ་བྱེད་ཀྱི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་དེང་སང་ད་དཔེར་ན་དེ་རིང་དུ་ད་ཁ་སང་དུ་ལས་དམག་ད་ཁ་མཚོ་དམག་གི་གྲུ་གཟིངས་རེད། ཨ་ནི་ད་ལྟ་མཁའ་དམག་གི་གནམ་གྲུ་བཏང་མ་ཡིན་པ་དེ་གི་མཉམ་དུ་དེ་རིང་དུ་རྒྱ་ནག་ངོས་ནས་ད་ཅིག་མེ་ཤུགས་འཕུར་མདའ་དེ་འདྲ་ཁོ་ཚོས་ཚོད་ལྟ་བྱས་ཡོད་དོ། ཧ་ནི་མེ་ཤུགས་འཕུར་མདའ་ད་ནི་ཐའེ་ཝན་ཕྱོགས་ལ་གཡུག་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེང་དུ་དེར་སོང་ད་གང་ལྟར་དེ་འདྲ་རྒྱ་ནག་གི་དེ་དམག་སྦྱོང་བྱས་ཏེ་མུ་དེ་རེད་ཤག་ཨ་ནི་དེ་གི་མཉམ་དུ་དེ་འདྲ་རྒྱ་ནག་གི་དམག་སྦྱོང་བྱས་སོང་གང་ལ་ཨ་ནི་ཐའེ་ཝན་གྱི་སྲིད་བློན་ལི་ཆང་ཏེ་ངོས་ནས་ད་གང་ལྟར་སྐྱོན་བརྗོད་ཞེ་པོ་བྱས་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་མཉམ་དེང་སང་ཚོ་དེ་ཕྱི་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཕལ་ཆེར་ཁ་སང་དུ་ཡིན་ས་ད་ཚེས་28་9ནང་ལ་ཡང་ད་ལྷོ་ཨ་མེ་རི་ཀ་རྒྱལ་ཁབ་པེ་ན་མ་ལབ་མཁན་ནང་ལ་ཨ་ནི་རྒྱ་ནག་གི་དེར་ད་ཅིག་ད་ལྟ་ཟེར་རྒྱུ་ཡོད་ཁ་ད་ཅིག་ང་ཚོ་ཨི་ཇི་ཀ་ནས་སི་ཊེ་ཅུ་ལབ་རེད། ཡང་མ་གང་ང་ཚོ་འདི་ལབ་ད་འབུར་གཟུགས་ལབ་རེད། ད་དེ་འདྲའི་གང་ལྟར་ད་ཅིག་རྒྱ་ནག་མཚན་དེ་རིང་འབུར་གཟུགས་འདྲ་ཅིག་གང་ལྟར་ད་པེ་ན་མ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ས་གནས་ཀྱི་གང་ལྟར་ད་གཞུང་ཅིག་གཏོར་འདུག་ཨ་ནི་དེ་གཏོར་གས་ད་ལྟ་ཁ་ཤས་ལ་ཡ་ཟེར་ན་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ལྷོ་ཨ་མེ་རི་ཀ་རྒྱལ་ཁབ་ཚོ་གནོན་ཤུགས་ཞེ་པོ་སྤྲད་འདུག་གང་ལྟར་ཁོ་ཚོ་ཡིས་རྒྱ་ནག་མཉམ་དུ་འབྲེལ་བ་ཞེ་པོ་བྱས། དེ་ཙམ་མ་གང་ལྟར་ཁོ་ཚོ་ནང་ལ་རྒྱ་ནག་གི་ཤུགས་རྐྱེན་ཞེ་པོ་ཡོང་བ་དེ་སྒང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གནོན་ཤུགས་ཞེ་པོ་སྤྲད་འདུག་དཔེར་ན་ཝེ་ནེ་ཛུ་ལ་གཅིག་རེད། དེ་ཙམ་མ་ཡིན་པ་དཔེར་ན་པེ་ན་མ་ལ་གནོན་ཤུགས་དེ་སླེབས་དང་མིན་ད་ལྟ་པེ་ན་མ་ནང་ལ་དེ་རེད། ད་ཅིག་ཨེཊ་ལན་ཊིག་དང་པེ་སི་ཕིག་གཉིས་ཕར་ཐིག་ཐུབ་མཁན་གྱི་དེ་འདྲའི་ཀེ་ནལ་དང་དེ་རེད། ཡུར་བུ་ཅིག་བ་པེ་ན་མ་ཀེ་ནལ་དེ་ཨ་རི་གི་ཡར་ལེན་ཡིན་པའི་གནོན་ཤུགས་མང་པོ་སྤྲད་ཡིན་པ། འོ་དེ་འདྲ་སོང་ཙང་ནི་དེ་དང་འབྲེལ་བའི་དོན་གཏོར་ར་ཏོག་ཏོག་དེ་འདྲ་ཡང་ག་ད་པའི་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་གི་འདུག་ན་དེ་གཏོར་བའི་སྒང་ལ་ཨ་ནི་རྒྱ་ནག་གི་རྦད་དེ་སྐྱོན་བརྗོད་ཞེ་པོ་བྱས་ནི་དེ་རྦད་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད། ཨ་ནི་དེ་ཚོ་སྒོ་ནས་ཡང་བསྐྱར་གསོ་བྱེད་དགོས་དེ་འདྲ་གང་ལྟར་པའི་རེ་སྐུལ་འདྲ་བོ་ཅིག་ཞུས། དེ་ཕྱི་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་མཐའ་མ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཕལ་ཆེར་དེ་རིང་རང་ཡིན་ས་ན་ཚེས་30ཉིན་ཚོ་ལ་དེ་འདྲ་ཡེ་མེན་གྱི་ནང་ལ་ཨ་ནི་དེ་འདྲ་སའུ་ཏི་ཨ་རེ་བྷི་ཡ་གི་ནས་ཡང་དེ་རེད་གཏོར་སྐྱོན་དེ་བཏང་དེ་རེད། གང་ལྟར་བས་གནས་ཚུལ་དེ་ནི་དེ་གཏོར་སྐྱོན་བཏང་གས་དང་ད་དེ་གང་ལྟར་ད་སའུ་ཏི་གི་མཐུན་ཕྱོགས་རྒྱལ་ཁབ་དེ་འདྲ་ཏང་ཚོ་UAE་ལབ་དགོས་ར། ཡུ་ནའིཊ་ཨེ་མི་རེཊ་ཨ་ར་བི་ཡང་མིན་ན་དུ་བེ་ལབ་མཁན་རྒྱལ་ཁབ་ཅིག་ད་དེའི་ངོས་ནས་ཨ་ནི་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད། དམག་མི་ཚོགས་པ་ཅིག་ལ་ཡང་མཚོན་ཆ་བཏང་ཡ་ད་གང་ལྟར་དེ་འདྲ་མཚོན་ཆ་གི་ཐོག་ནས་རོགས་སྐྱོར་བྱེད་ད་དེ་ཚོ་རོགས་སྐྱོར་བྱེད་སྒང་ལ་ཕར་ངོ་རྒོལ་བྱེད། ཨ་ནི་དེ་ཚོ་སྒང་ལ་ཕར་ད་བཀག་འགོག་བྱས་ཤག་ཨ་ནི་དེ་རིང་དུ་གཏོར་སྐྱོན་བཏང་ཡོད། ཨ་ནི་དེ་གཏོར་སྐྱོན་བཏང་ས་ད་ལྟ་དེ་ཡེ་མེན་གྱི་དེ་རེད་གྲོང་ཁྱེར་དེ་འདྲ་མུ་ཀ་ལ་ལབ་མཁན་དེ་ག་གཏོར་སྐྱོན་བཏང་ཡོད། ཨ་ནི་དེ་གི་གཏོར་སྐྱོན་ད་ལྟ་ལབ་ཡ་བྱས་ན་ད་ལྟ་དུ་བེ་ནས་ཚུར་ཡོང་མཁན་གྱི་དེ་ད་ཅིག་མཚོན་ཆ་དབོར་མཁན་གྲུ་གཟིངས་ཚོ་ལ་གཏོར་སྐྱོན་དེ་བཏང་ཡོད། དེ་རིང་གནས་ཚུལ་ཅིག་དེང་ད་ཡིན་ན་གང་ལྟར་ག་རེ་མ་གང་ད་ལྟའི་ཆ་ལ་ཡང་ཡེ་མེན་གྱི་དེར་རྙོག་དྲ་ཅིག་ལ་བརྟེན་བྱས་ཨ་ནི་ ད་ལྟ་ང་ཚོ་ཨ་རབ་ཀྱི་རྒྱལ་ཁབ་ལབ་ཡམ་གང་ལྟར་ཨ་རབ་ཀྱི་མཐུན་ཕྱོགས་རྒྱལ་ཁབ་གཉིས་ད་ལྟ་སའུ་ཏི་དང་ཨ་ནི་UAE་གཉིས་བར་ལ་ཏིས་གང་ལྟར་འཁྲུག་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་སྤྱིར་བཏང་དེར་ད་ཅིག་ཉིན་རེའི་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ཁ་གསལ་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་གནང་། ལགས་སོ། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།